ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་ཁ་ཚོ་ཨ་ནི་ཕྱི་ཡི་གཟུགས་དེ་ལ་ལྔ་ཡོད་རེད་བ། ཕྱི་ཡི་གཟུགས་དེ་ལ་ལྔ་ནང་ནས་གཟུགས་ཀྱི་སྐྱེ་མཆེད་སྐོར་དེ་འགྲོ་ཚར་བ་རེད། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ཟེར་དེ་མིག་ཤེས་ཀྱི་གཟུང་བྱ། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད། དེ་ལ་དབྱེ་ན་དབྱིབས་དང་ཁ་མདོག་གཉིས། དེ་ནི་དབྱིབས་གཟུགས་བརྒྱད་དང་ནི་ཁ་མདོག་སྐོར། རྩ་དབྱིབས་ཁ་མདོག་དང་ཡན་ལག་ཁ་མདོག་སྐོར་ཚང་མ་འགྲོ་ཚར་བ་རེད་བ། ད་དེ་རིང་ང་ཚོ་ནི་ཨ་ནི་ཕྱི་ཡི་གཟུགས་ལྔ་ཡི་ནང་ནས་གཉིས་པ་དེ་དེ་རེད། སྒྲ་ཡི་སྐྱེ་མཆེད་ཟེར་དེ་རེད་བ། ད་སྒྲ་ཡི་སྐྱེ་མཆེད་ཀྱི་མཚན་ཉིད་ཞོག་ལབ་ན། རྣ་ཤེས་ཀྱི་མཉན་བྱ། ཨ་ནི་ཨ་མཆོག་གི་ཉན་བསྡད་ཡ་དེ་དེ་ནི་མཉན་བྱ་དེ་ག་རེ་རེད་ཟེར་ན་ནི་སྒྲ་ཡི་སྐྱེ་མཆེད་རེད་ཟེར་ནས་དེ། སྒྲ་ཡི་སྐྱེ་མཆེད་ཟེར་ན་འདྲ་སྒྲ་ཟེར་ན་འདྲ་གཅིག་པ་རེད། སྒྲ་ཡི་སྐྱེ་མཆེད་ཀྱི་མཚན་ཉིད། སྒྲ་དང་སྒྲ་ཡི་སྐྱེ་མཆེད་གཉིས་དེ་གཅིག་རེད་ལ། སྒྲ་ཟེར་ན་འདྲ་སྒྲ་ཡི་སྐྱེ་མཆེད་ཟེར་ན་འདྲ་དོན་དག་གཅིག་པ་རེད་ལ། ད་དེ་ལ་དབྱེ་ན། སྒྲ་དེ་ལ་དབྱེ་ན་ག་ཚོད་ཡོད་རེད། སྒྲ་ཡི་སྐྱེ་མཆེད་ལ་དབྱེ་ན་ག་ཚོད་ཡོད་རེད། གཉིས་ཡོད་རེད། དེ་ལ་དབྱེ་ན། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དང་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་གཉིས་ཡོད་རེད། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དང་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་གཉིས་ཡོད་རེད་ཟེར་དེ་རེད། ད་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་རེད་ལབ་པ་ཡིན་ན། ཟིན་པ་ཟེར་ན། སྐྱེས་བུ་གི་ཤེས་རྒྱུད་ཀྱིས་ཟིན་པ། ཡང་ན་གང་ཟག་གི་ཤེས་རྒྱུད་ཀྱིས་ཟིན་པ་ཅིག་ལ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་བྱ། ད་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཟེར་དེ་ག་རེ་རེད་ཟེར་ན། གང་ཟག་གི་ཤེས་རྒྱུད་ཀྱིས་མ་ཟིན་པ། ཨ་ནི་སྐྱེས་བུ་གི་ཨ་ནི་ཤེས་རྒྱུད་ཀྱིས་མ་ཟིན་པ། འོ་དེ་ལ་གོ་དགོས་རེད། གང་ཟག་ཟེར་ན་འདྲ་སྐྱེས་བུ་ཟེར་ན་འདྲ་དེ་གཅིག་ཡིན་པ། བདག་ང་གང་ཟག་སྐྱེས་བུ་རྣམས་དེ་གཅིག་བྱ་རེད་བ། འོ་དེ་བྱས། ད་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་དབྱེ་ན། དང་པོ་ལ། དང་པོ་དེ་ལ་ཟེར་གྱི་འདུག་བ། དང་པོ་དེ་ག་རེ་ཟེར་ན་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཞིག་རེད་འདུག་བ། ད་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ག་ཚོད་ཡོད་ཟེར་ན་བཞི་ཡོད་རེད། མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ག་ཚོད་ཡོད་རེད་ཟེར་ན་བཞི་ཡོད་རེད། དེ་གི་དེ་སྒྲ་དེ་ལ་ཕར་ལྗིད་པོ་བྱས་པ་ཡིན་ན་བརྒྱད། འོ་དེ་ཆགས་པ་རེད། ཡ། ད་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཡི་ད་དང་པོ་དེ། དང་པོ་དེ་ལ། དེ་བརྗོད་པའི་སུན་འབྱིན་དུ་བསྟན་པའི་སྒྲ་དང་། དེ་བརྗོད་པའི་སུན་འབྱིན་དུ་མི་བསྟན་པའི་སྒྲ་གཉིས་ཡོད་ཟེར། དེ་བརྗོད་པའི་ལབ་ན་ག་རེ་བརྗོད་པའི་ལབ་ན་དེ་ཡིན་པའི་ལབ་པ་རེད། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཡིན་པའི་ལབ་རེད། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཡིན་པའི་སུན་འབྱིན་དུ་བསྟན་པའི་སྒྲ་དང་། ཨ་ནི་ཟིན་པའི་འགྱུར་བ་ལས་ཨ་ནི་བརྗོད་པའི་སྒྲ་ཡིན་པའི་སུན་འབྱིན་དུ་མི་བསྟན་པའི་སྒྲ་གཉིས་ཡོད་རེད་ལབ་རེད། ད་སུན་འབྱིན་དུ་བསྟན་པའི་སྒྲ་དང་སུན་འབྱིན་དུ་མི་བསྟན་པའི་སྒྲ་ཟེར་གཉིས་འདུག་བ། སུན་འབྱིན་ལ་བསྟན་པའི་སྒྲ་ཟེར་དེ་ག་རེ་རེད་ཟེར་ན། བརྗོད་བྱ་ལ་གོ་རྒྱུ་ཡོད་མཁན་དེ་ཚོ་ག་རེ་རེད་ཟེར་ན་སུན་འབྱིན་ལ་བསྟན་པའི་སྒྲ་རེད། བརྗོད་བྱ་ལ་གོ་རྒྱུ་གལ་གོ་རྒྱུ་མེད་མཁན་དེ་ཚོ་ག་རེ་རེད་ཟེར་ན་སུན་འབྱིན་ལ་མི་བསྟན་པའི་སྒྲ་རེད། ཧ་གོ་སོང་ཨ། སུན་འབྱིན་ལ་བསྟན་པའི་སྒྲ་དང་སུན་འབྱིན་ལ་མི་བསྟན་པའི་སྒྲ་ཟེར་དེ་གི་དོན་དག་ག་རེ་རེད། སུན་འབྱིན་ལ་བསྟན་པའི་སྒྲ་ཟེར་དེ་ག་རེ་རེད་ལབ་ན། དོན་དག་གོ་རྒྱུ་ཡོད་མཁན་གྱི་སྒྲ་དེ་སུན་འབྱིན་ལ་བསྟན་པའི་སྒྲ་རེད། དོན་དག་གོ་རྒྱུ་མེད་མཁན་དེ་སུན་འབྱིན་ལ་མི་བསྟན་པའི་སྒྲ་རེད། འོ་དེ་ནི་ཅིག་གོ་དགོས་ད། དེ་བརྗོད་པའི་སུན་འབྱིན་དུ་བསྟན་པའི་སྒྲ་དང་། དེ་བརྗོད་པའི་སུན་འབྱིན་དུ་མི་བསྟན་པའི་སྒྲ་གཉིས་ཡོད། དང་པོ་དེ་ལ་ཡང་ཟེར། ད་སུན་འབྱིན་ལ་བསྟན་པའི་སྒྲ་དེ་ལ་ཟེར། སུན་འབྱིན་ལ་བསྟན་པའི་སྒྲ་དེ་ལ་ཡང་། དེ་ལ་དང་པོ་དེ་ལ་ཡང་། དེ་བརྗོད་པའི། སུན་འབྱིན་ལ་བསྟན་པའི་སྒྲ་བྱུང་བའི་སུན་འབྱིན་ག་རེ། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཡིན་པས་སུན་འབྱིན་ལ་བསྟན་པ་སྙན་པའི་སྒྲ་དང་། དེ་བརྗོད་པའི་ཨ་ནི་སུན་འབྱིན་དུ་བསྟན་པ་མི་སྙན་པའི་སྒྲ་གཉིས་ཡོད་རེད། ད་སུན་འབྱིན་ལ་བསྟན་པའི་སྒྲ་དེ་ལ་ཡང་སྒྲ་སྙན་པ་གཅིག་དང་སྒྲ་མི་སྙན་པ་གཉིས་ཡོད་རེད། དང་པོ་ནི། སྐྱེས་བུས་ཆོས་མཁྱེན་པའི་སྒྲ། སྐྱེས་བུ་དེ་ཚོ་ཨ་ནི། སྐྱེས་བུ་ཟེར་ན་འདྲ་གང་ཟག་ཟེར་ན་འདྲ་དེ་ག་མ་ཆོས་གསུང་ཡག་གི་སྒྲ་དེ། ཨ་ནི་སུན་འབྱིན་ལ་བསྟན་པའི་སྒྲ་སྙན་པ་དེ་རེད་ལ། གཉིས་པ་ནི། སྐྱེས་བུས་ཆོས་མཁྱེན་པའི་སྒྲ་དེ་སུན་འབྱིན་ལ་བསྟན་པའི་སྒྲ་སྙན་པ་བྱེད། ཨ་ནི་གཉིས་པ་ནི། སྐྱེས་བུའི་ཚིག་རྩུབ་སྨྲ་བའི་སྒྲ་ལྟ་བུ། སྐྱེས་བུ་གི་ཚིག་རྩུབ་སྨྲ་བའི་སྒྲ་ལྟ་བུ་ཟེར་ན་ཚིག་རྩུབ་པོ། ཨ་ནི། གཤེ་གཤེ་བཏང་ཡ་དང་། ད་སྡུག་ཅག་ལབ་ཡ་དེ་ནི་ཡོད་རེད་བ། འོ་དེ་ཚོ་དེ་ག་རེ་ཟེར་ན། ཨ་ནི། སྒྲ་མི་སྙན་པ་རེད། སུན་འབྱིན་ལ་བསྟན་པའི་སྒྲ་མི་སྙན་པ་བྱེད། འོ་ཡ། སུན་འབྱིན་ལ་བསྟན་པའི་སྒྲ་སྙན་པ་དེ་ག་རེ་རེད་འདུག་ཆོས་གསུང་ཡག་གི་སྒྲ་ཅིག་ཡོད་རེད་བ། ཆོས་མར་གསུང་ཡག་གི་སྒྲ། ཨ་ནི་དགེ་རྒན་དེ་ཚོ་གི་སློབ་ཚན་ཁྲིད་ཡག་གི་སྒྲ་དེ་ཚོ། འོ་འདི་རེད། སྒྲ་སྙན་པ་བྱེད། ཨ་ནི་དགེ་རྒན་དེ་ཚོ་གི་ཨ་ནི་སྤུ་གུ་ལ་གཤེ་གཤེ་བཏང་ཡག་གི་ཡིན་ན་འདྲ་དེ་ཚོ་གི་སྒྲ་དེ་སྒྲ་མི་སྙན་པ་བྱ། འོ་དེ་ཚོ་བྱེད། ད་གཉིས་པ། ད་སུམ་ཅུ་ལ་མ་བརྟེན་པའི་སྒྲ་དེ་ལ་ཡང་ཟེར་བ། ད་སུམ་ཅུ་ལ་བརྟེན་པའི་སྒྲ་སྙན་པ་དང་མི་སྙན་པ་གཉིས་བཞག་སོང་བ། ད་སུམ་ཅུ་ལ་མ་བརྟེན་པའི་སྒྲ་སྙན་པ་དང་མི་སྙན་པ་གཉིས་བཞག་པར་ད། གཉིས་པ། གསུམ་པའི་སྦྱོར་བ་ལས་བརྗོད་པའི་སུམ་ཅུ་ལ་མ་བརྟེན་པའི་སྒྲ་ལ་ཡང་དེ་བརྗོད་པའི་སུམ་ཅུ་དང་མི་བརྟེན་པའི་སྙན་པའི་སྒྲ་དང་། དེ་བརྗོད་པའི་སུམ་ཅུ་དང་མི་བརྟེན་པ་མི་སྙན་པའི་སྒྲ་གཉིས་ཡོད། དང་པོ་ནི་བརྗོད་བྱ་མེད་པའི་སྐྱེས་བུ་སྐད་དོད་སྙན་པོ། བརྗོད་བྱ་མེད་པའི་སྐྱེས་བུ་སྐད་དོད་སྙན་པོ་ལབ་ན། དོན་དག་གོ་རྒྱུ་གང་གོ་རྒྱུ་མེད་མཁན་ག་ནི། མི་དེ་ཚོ་ག་ཨ་ཟེར་གདངས་སྙན་པོ་འདྲ་པོ་ཅིག་འཐེན་ཡ་ཡོད་རེད་བ། གདངས་སྙན་པོ་འདྲ་པོ་དེ་ཚོ་ཨ་ནི། བརྗོད་བྱ་མེད་པའི་སུམ་ཅུ་གི་སྐད་དོད་སྙན་པོ་དེ། ཨ་ནི་སུམ་ཅུ་ལ་མི་བརྟེན་པའི་སྒྲ་སྙན་པ་བྱེད། ཨ་ནི། བརྗོད་བྱ་མེད་པའི་སྐྱེས་བུ་སྐད་དོད་མི་སྙན་པ། ཡང་བརྗོད་བྱ་གང་གོ་རྒྱུ་ཚོར་རྒྱུ་གང་གོ་རྒྱུ་མེད་པ་བྱེད། ཡང་མི་འདྲ་པོ་དེ་ནི་ག་ཨ་ཟེར་སྐད་ཏོག་ཙམ་ཅིག་ག་རེ་སྙན་པོ་མེད་མཁན་འདྲ་པོ་ཅིག་སུན་པོ་འདྲ་པོ་སྐད་ཅིག་ཡོད་རེད་བ། བརྗོད་བྱ་དོན་དག་གོ་རྒྱུ་གང་གོ་རྒྱུ་མེད་མཁན་ཅིག་བརྗོད་བྱ་ཟེར་ནི་ག་རེ་ཟེར། བརྗོད་བྱ་མེད་པའི་ཟེར་ནི་ག་རེ། གོ་རྒྱུ་མེད་མཁན། དོན་དག་གང་གོ་རྒྱུ་གོ་རྒྱུ་མེད་མཁན། འོ་དེ་ནི་ག་ཨ་ནི་སྐྱེས་བུ་ཚོ་ཟེར་འདྲ་པོ་ཅིག་ཡོད་རེད་བ། འོ་དེ་སྒྲ་དེ་ཨ་ནི་བརྗོད་བྱ་མེད་པའི་སུམ་ཅུ་ལ་མི་བརྟེན་པའི་སྒྲ་མི་སྙན་པ་བྱེད་ཡ། དེ་ཡི་དེ་ཡང་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་དེ་ལ་ཨ་ནི། སུམ་ཅུ་ལ་བརྟེན་པའི་སྒྲ་སྙན་པ་དང་མི་སྙན་པ་གཉིས་བྱེད། ཡང་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ། ཨ་ནི་སུམ་ཅུ་ལ་མི་བརྟེན་པའི་སྒྲ་དེ་ལ་ཡང་སྒྲ་སྙན་པ་དང་མི་སྙན་པ་གཉིས་ནི་གཉིས་དེ་བྱེད། འོ་དེ་ཚོ་ཕྱེ་སྟེ་འགྲོ་ཚར་བ་རེད། ད་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་ཡོད་བ། འོ་དེ་རེད། མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་ཟེར་ཏེ། གཉིས་པ། མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་ལ་ཡང་། ད་ཡང་དེ་ལ་ཡང་གཅིག་པ་གཅིག་རྐྱང་ཡོད་རེད། མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་ཟེར་ན་ག་རེ་རེད་ལབ་ན། ཨ་ནི་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་ཟེར་ན། སྐྱེས་བུའི་ཤེས་བྱེད་ཀྱིས་མ་ཟིན་པ་བཞག་ད་དེ་བརྗོད་པའི་སུམ་ཅུ་དང་བརྟེན་པའི་སྒྲ་དང་དེ་བརྗོད་པའི་སུམ་ཅུ་དང་མི་བརྟེན་པའི་སྒྲ་གཉིས་ཡོད་རེད། དེ་ལ་ཡང་སུམ་ཅུ་ལ་བརྟེན་པའི་སྒྲ་དང་སུམ་ཅུ་ལ་མི་བརྟེན་པའི་སྒྲ་གཉིས་ཡོད་རེད། སུམ་ཅུ་ལ་བརྟེན་པའི་སྒྲ་དེ་ལ་ཡང་གཉིས་ཡོད་རེད། སྒྲ་སྙན་པ་གཅིག་དང་སྒྲ་མི་སྙན་པ་གཉིས་ཡོད་རེད་ལ། དེ་བརྗོད་པའི་སུམ་ཅུ་དང་བརྟེན་པའི་སྒྲ་དང་དེ་བརྗོད་པའི་སུམ་ཅུ་དང་མི་བརྟེན་པའི་སྒྲ་གཉིས་ཡོད། དང་པོ་ལ་ཡང་ཟེར་ནས། ད་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་སུམ་ཅུ་ལ་བརྟེན་པའི་སྒྲ་དེ་ལ་ཡང་གཉིས་ཡོད་རེད། དེ་ལ་ཡང་། དེ་བརྗོད་པའི་སུམ་ཅུ་དང་བརྟེན་པ་སྙན་པའི་སྒྲ་དང་དེ་བརྗོད་པའི་སུམ་ཅུ་ལ་མི་བརྟེན་པའི་མི་སྙན་པའི་སྒྲ་གཉིས་ཡོད། ཨ་ཡ། དང་པོ་ནི། རླུང་མཁྲིས་ལས་ཆེས་ཆེ་བའི་སྒྲ་ལྟ་བུ། རླུང་མཁྲིས་ལབ་ན་ག་རེ་ཟེར་ན། ད་ང་ཚོ་འདི་དེ་སོ་ནི་འདི་རླུང་མཁྲིས་ལབ་ན་ང་ཚོ་འདི་རེ་ཌི་ཨོ་འདྲ་པོ་བྱེད་བ། འོ་དེ་འདྲ་པོ་རེ་ཌི་ཨོ་འདྲ་པོ། ད་དེ་སོ་ང་ཚོ་འདི་དྲ་ཐོག་ནས་སློབ་ཚན་ཁྲིད་ཡ་ཅིག་འདུག་ཨ། འདི་བཞག་ན་འགྲིག་གི་རེད། དྲ་ཐོག་ནས་སློབ་ཚན་ཁྲིད་ཡ་གི་སྒྲ་དེ། ཨ་ནི་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ། དེ་ལ་ཡང་སུམ་ཅུ་ལ་ནི་བརྟེན་པ་དང་མི་བརྟེན་པ་གཉིས་ནང་ནས་སུམ་ཅུ་ལ་བརྟེན་པའི་སྒྲ་བྱས། ག་རེ་ཟེར་ན་དོན་དག་གོ་རྒྱུ་ཡོད་རེད་བ། སུམ་ཅུ་ལ་བརྟེན་པའི་སྒྲ་ཡིན་ཏེ་དོན་དག་གོ་རྒྱུ་ཡོད་རེད་བ། དེ་བྱས། གཉིས་པ་ནི་རླུང་མཁྲིས་ལས་ཚིག་རྩུབ་སྨྲ་བའི་སྒྲ་ལྟ་བུ། ད་ང་ཚོ་དེ་དྲ་ཐོག་ནས་སློབ་ཚན་ཁྲིད་དེ་ཡང་སྤུ་གུ་དེ་ཚོ་སློབ་ཚན་ཡག་པོ་མ་ཉན་པ་ཡིན་ན་རྒན་ལགས་དེ་ཚོ་གཤེ་གཤེ་བཏང་ཡག་གི་དེ་ནས་སྒྲ་ཅིག་ཡོད་རེད་བ། འོ་དེ་ཚོ་བཞག་ན་འགྲིག་པ་རེད། དེ་ག་རེ་ཟེར་ན་སུམ་ཅུ་ལ་བརྟེན་པའི་ཨ་ནི་སྒྲ་མི་སྙན་པ་བྱས། ཡང་དེ་ཚོ་དྲ་ཐོག་ནས་སློབ་ཚན་ཁྲིད་ཡག་གི་ཨ་ནི་སྒྲ་དེ་ཚོ། འོ་ལགས་སོ། སུམ་ཅུ་ལ་བརྟེན་པའི་སྒྲ་སྙན་པ་བྱས། འོ་དེ་བྱས། ད་གཉིས་པ་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སུམ་ཅུ་ལ་མི་བརྟེན་པའི་སྒྲ་དེ་ལ་ཡང་། དེ་བརྗོད་པའི་སུམ་ཅུ་ལ། གཉིས་པ་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སུམ་ཅུ་ལ་མི་བརྟེན་པའི་སྒྲ་ལ་ཡང་དེ་བརྗོད་པའི་སུམ་ཅུ་དང་མི་བརྟེན་པ་སྙན་པའི་སྒྲ་དང་དེ་བརྗོད་པའི་སུམ་ཅུ་ལ་མི་བརྟེན་པ་མི་སྙན་པའི་སྒྲ་གཉིས་ཡོད། ད་མ་གསུམ་པའི་སྦྱོར་བ་ལས་བརྗོད་པའི་སྒྲ་ཡིན་པ་བྱས། ཡང་སུམ་ཅུ་ལ་མ་བརྟེན་པའི་སྒྲ་དེ་ལ་ཡང་སྙན་པ་གཅིག་དང་མི་སྙན་པ་གཉིས་ཡོད་རེད། དང་པོ་ག་རེ་འདུག་དང་པོ་ནི་འཁར་རྔའི་སྒྲ་ལྟ་བུ། འཁར་རྔ་ཟེར་ན་འདྲ། ད་རྔ་རྡུང་ཡ་ཡོད་རེད་བ། རྔ་རྡུང་ཡ་གི་སྒྲ་དེ་བཞག་ན་འགྲིག་པ་རེད། གང་ཡིན་ཟེར་ན་དེ་སུམ་ཅུ་ལ་མི་བརྟེན་པ་རེད། སུམ་ཅུ་ལ་མི་བརྟེན་པའི་སྒྲ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཁར་རྔའི་སྒྲ་ལ་ནི་ཅིག་བརྗོད་བྱ་གང་གོ་རྒྱུ་ཡོད་མ་རེད། དོན་དག་གོ་རྒྱུ་གང་གོ་རྒྱུ་ཡོད་མ་རེད། རྡུང་ཟེར་འདྲ་བོ་ཅིག་རེད་བ། འཁར་རྔ་གི་སྐད་དེ། དེ་ནི་རྔ་འདྲ་བོ་ཡིན་ན་ང་ཚོ། ཨོ། ད་ང་ཚོ་དེ་རྒྱ་གླིང་བཏང་དེ་རྔ་རྡུང་ཡ་ཡོད་ར། དང་དང་དང་ཟེར་རྡུང་ཡ་ཡོད་ར་བ། དེ་སྒྲ་དེ་ལ་ཡང་དོན་དག་གོ་རྒྱུ་གང་གོ་རྒྱུ་མི་འདུག་བ། བརྗོད་བྱ་འདྲ་བོ་གང་གོ་རྒྱུ་ཡོད་མི་འདུག་བ། ཨ་མཆོག་ནི་གོ་བདེ་ཡ་ཞིག་རེད་མ་གཏོགས། དང་དང་དང་ཟེར་ནས་གོ་བདེ་ཡ་ཞིག་རེད་མ་གཏོགས། ཚིག་དེ་ཚིག་ལ་དོན་དག་འདྲ་བོ་གང་གོ་རྒྱུ་མི་འདུག་བ། ཨོ་དེ་བྱས། གཉིས་པ་ནི་ས་གཡོ་བརྗོད་པའི་སྒྲ་ལྟ་བུ། ས་གཡོ་བརྗོད་ནི་ས་འགུལ་རྒྱག་ཡ་ཡོད་རེད་བ། ས་འགུལ་རྒྱུ་ཡ་ཡོད་རེད་བ། ས་འགུལ་རྒྱུ་བྱས་ནས། དེ་ནི་ས་འགུལ་རྒྱུ་ཡ་དང་ཡིན་ནི་རི་མར་རྡིབ་ཡ་དེ་ནི་ཡོད་རེད་བ། རི་མར་རྡིབ་བྱས་སྒྲ་དེ་ནི་གྲགས་ཡ་ཡོད་རེད་བ། ཡང་ན་རི་མཐོན་པོ་མགོ་ལ་ཆུ་མར་ལུད་བྱས་ཡ་ཆུ་གི་སྒྲ་ཡོད་རེད་བ། ཆུ་སྒྲ། ཨ་ནི་རླུང་ཆེན་པོ་སླེབས་སོང་ན་རླུང་གི་སྒྲ་དེ་ཚོ་ཡོད་རེད་བ། འོ་དེ་ཚོ་བཞག་ན་འགྲིག་པ་རེད་དེ། ག་རེ་ཟེར་ན་བརྗོད་བྱ་ནི་འགལ་དགོས་ཀྱི་ཡོད་མ་རེད། དོན་དག་ནི་འགལ་དགོས་ཀྱི་ཡོད་མ་རེད། ཨ་ནི། མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཤེས་པའི་གི་ཤེས་བྱེད་ནི་ཟིན་ཡོད་མ་རེད་བ། འོ་དེ་རེད། ལྟ་བུའོ། དེ་ལྟར་ན། ད་རྒྱུ་མཚན་དེ་ལྟར་ན། སྒྲ་ལ་རྩ་བའི་སྒོ་ནས་དབྱེ་བ་གཉིས། རྩ་བའི་སྒོ་ནས་དབྱེ་བ་གཉིས་དེ་ག་རེ་རེད་ལབ་ན། རྩ་བའི་སྒོ་ནས་དབྱེ་བ་གཉིས་དེ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དང་། མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་གཉིས་དེ་རེད། རྩ་བའི་དབྱེ་བ་གཉིས་དེ། ད་ཡན་ལག་སྒོ་ནས་དབྱེ་ན་བཞི་ཡོད་ཟེར་ན། ཡན་ལག་སྒོ་ནས་དབྱེ་ན་བཞི་ག་རེ་རེད་ཟེར་ན། ཨ་ནི་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཡང་ཟིན་བྱེད་ལ་བརྟེན་པའི་སྒྲ་དང་ཟིན་བྱེད་ལ་མི་བརྟེན་པའི་སྒྲ་གཉིས་ཡོད། ཨ་ནི་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཡང་ཟིན་བྱེད་ལ་བརྟེན་པའི་སྒྲ་དང་ཟིན་བྱེད་ལ་མི་བརྟེན་པའི་སྒྲ་གཉིས་ཡོད། དེ་ཡི་དེ་གཉིས་གཉིས་ཀྱིས་ནི་ག་རེ་ཆགས་སོང་། ཡན་ལག་སྒོ་ནས་དབྱེ་ན་བཞི་དེ་ཆགས་སོང་། ཡན་ལག་སྒོ་ནས་དབྱེ་ན་བཞི་ཆགས། ད་ཉིང་ལག་སྒོ་ནས་དབྱེ་ན་བརྒྱད་ཡོད་ཟེར། ད་ཉིང་ལག་སྒོ་ནས་དབྱེ་ན་བརྒྱད་ཡོད་རེད་བ། ཨ་ནི་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཟིན་བྱེད་ལ་བརྟེན་པའི་སྒྲ་དང་ཟིན་བྱེད་ལ་མི་བརྟེན་པའི་སྒྲ་གཉིས་གཉིས་ཡོད་རེད་བ། ཨ་ནི་ཟིན་བྱེད་ལ་བརྟེན་པའི་སྒྲ་དེ་ལ་ཡང་སྙན་པ་དང་མི་སྙན་པ་གཉིས་ཡོད། ཡང་ཟིན་བྱེད་ལ་མ་བརྟེན་པའི་ནི་སྒྲ་དེ་ལ་ཡང་སྙན་པ་དང་མི་སྙན་པ་གཉིས་ཡོད། དེ་དེ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ལ་དབྱེ་ན་བཞི་ཆགས་སོང་བ། ད་ག་ནང་བཞིན་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཡང་ཟིན་བྱེད་ལ་བརྟེན་པའི་སྒྲ་སྙན་པ་དང་མི་སྙན་པ་གཉིས་ཡོད། ཡང་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཡང་ཟིན་བྱེད་ལ་མི་བརྟེན་པའི་སྒྲ་སྙན་པ་དང་མི་སྙན་པ་གཉིས་གཉིས་ཡོད་དེ་ལ། སྒྲ་དེ་ལ་ག་ཚོད་ཆགས་རེད། སྒྲ་དེ་ལ་ལྗིད་པོ་བྱས་པ་ཡིན་ན་སྒྲ་དེ་ལ་དབྱེ་ན་བརྒྱད་ཡོད་རེད། དེ་ཡི་དེ་ང་ཚོ་ནི་རྩ་བའི་ཚིག་གི་བ། ཟིལ་གནོན་གཉིས་དང་རྣམ་20། སྒྲ་ནི་རྣམ་པ་བརྒྱད་ཡོད་དེ་ཟེར། སྒྲ་རྣམ་པ་བརྒྱད་དེ་འོ་འདུག་སེ་རེད། ལགས་སོ། ད་ང་ཚོ་སྒྲ་ཡི་སྐྱེ་མཆེད་དེ་ལ་ནི། སྒྲ་ཡི་སྐྱེ་མཆེད་དེ་ལ་ལྗིད་པོ་བྱས་པ་ཡིན་ན་བརྒྱད། ཨ་ནི་ཡན་ལག་སྒོ་ནས་དབྱེ་ན་བཞི་བྱ། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཟིན་བྱེད་ལ་བརྟེན་པ་དང་མི་བརྟེན་པ་གཉིས། མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཟིན་བྱེད་ལ་བརྟེན་པ་དང་མི་བརྟེན་པ་གཉིས་ཀྱིས་ནི་བཞི་ཆགས། ད་རྩ་བའི་དབྱེ་བ་དེ་ལ་གཉིས་བཞག་སྒྲ་ལ་དབྱེ་ན་གཉིས་ཞོག་ཟིན་བྱེད་ལ་བརྟེན་པའི་སྒྲ་དང་ཟིན་བྱེད་ལ་མི་བརྟེན་པའི་ག་རེ། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དང་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་གཉིས་བཞག་རྩ་བའི་སྒོ་ནས་དབྱེ་བ་གཉིས་དེ་ག་རེ། ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དང་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་གཉིས་བྱས། དེ་ཡི་དེ་ཡང་སྒྲ་གི་དབྱེ་ཚུལ་དེ་ཧ་གོ་བ་བྱེད། ད་སྤྱིར་བཏང་ནས་ང་ཚོ་སྒྲ་དེ་ལ་འདི་ནང་དབྱེ་ཚུལ་དེ་ལ་ཨ་ནི་ཏོག་ཙམ་འདྲ་པོ་འདྲ་པོ་ན་ཏོག་ཙམ་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་འདི་སྒང་ལ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་མ་དབྱེ་བ་འགྲོ་སྟངས་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་ད་ག་ནང་བཞིན་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ལ་ཡང་དེ་ག་ནང་བཞིན་བྱས་ནས་ཡོང་གི་འདུག་བ། འོ་དེ་རེད། དང་པོ་དེ་ཡག་པོ་མགོ་ཚོས་པ་ཡིན་ན་ཨ་ནི་ལས་སླ་པོ་འདྲ་པོ་ཆགས་འགྲོ་གི་འདུག་བ། ཨ་ནི་ཡང་འདི་ན་ཡང་གོ་བརྡ་མ་འཕྲོད་པ་ཡོད་པ་ཡིན་ན་ང་ལ་ཨ་ནི་སྐད་ཆ་དྲིས་ན་འགྲིག་གི་རེད། ལགས་སོ། ཨ་ནི་སྒྲ་དེ་ག་ནི་ཨ་ལས་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཟེར་ན་ཟིན་པ་ཟེར་ད་ཤེས་པའི་ཤེས་བྱེད་ལ་ཟིན་པ་བཞག་ཤེས་པའི་ཤེས་བྱེད་ཀྱི་ཟིན་པ་ཟེར་ན་ག་རེ་རེད་ཟེར་ན། ཨ་ནི་གང་ཟག་དེ་ག་ནི་འབྲེལ་བ་ཡོད་ངེས་འདྲ་པོ། འབྲེལ་བ་ཡོད་ངེས་འདྲ་པོ་རྩོལ་བ་འདྲ་པོ་བྱེད་དགོས་ངེས་དེ་ལ་ཨ་ནི་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་རེད། དཔེར་ན་ང་ཚོ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་དེ་ཟིན་བྱེད་ཀྱི་ཟིན་མ་ཟིན་ཟེར་དེ་ག་རེ་རེད་ཟེར་ན། ང་ཚོ་ཨ་ནི་སྐད་ཆ་འདྲ་པོ་བཤད་པ་ཡིན་ན་འདྲ། ཨ་ནི་སློབ་ཚན་འདྲ་པོ་མར་ཁྲིད་པ་ཡིན་ན་འདྲ། ཨ་ནི་གཞན་དག་ལ་ནི་གཤེ་གཤེ་འདྲ་པོ་གཏོང་པ་ཡིན་ན་ཡང་། ཨ་ནི་དེ་གཏོང་མཁན་གྱི་མི་དེ་ག་དབུགས་ཡར་མར་གཏོང་ལེན་དང་ཁ་འགེལ་གཅོག་རྒྱག་བྱས་ནས་དབུགས་གཏོང་ལེན་གྱི་ཐོག་ནས་ལ་རྩོལ་བ་བྱེད་དགོས་འདུག་བ། དཀའ་ལས་རྒྱག་དགོས་འདུག་བ། འོ་དེ་ལ་ག་རེ་རེད་ཟེར་ན་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་རེད། ད་ང་ཚོ་ནི་འདི་ནས་མར་སློབ་ཚན་ཁྲིད་ཚར་ཡི་མཇུག་གུ་ལ་ང་ཚོ་འདི་ནས་རེ་ཀོ་ཌི་བྱས་ཚར་བ། རེ་ཀོ་ཌི་བྱས་ཚར་མཁན་དེ་ཚོ་ཁྱེད་ཚོ་གིས་ཉན་པ་ཡིན་ན། ཕར་ཕྱོགས་ནི་མར་སློབ་ཚན་ཁྲིད་མཁན་གྱི་དགེ་རྒན་ཞིག་རེད་བ། དེ་གི་དབུགས་གཏོང་ལེན་དང་དེ་ནས་གད་དགོས་ཀྱི་བྱེད་གི་མ་རེད། རྩོལ་བ་བྱེད་གི་མ་རེད་བ། འོ་དེ་ཚོ་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཆགས་པ་རེད། མདོར་ན་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཟེར་ཡ་དེ། གང་ཟག་གང་ཡང་རུང་བ་ཅིག་གིས་དབུགས་ཡར་མར་གཏོང་ལེན་བྱས་ནས་ལ་ནི་རྩོལ་བ་བྱེད་གི་མཁན་དེ་ལ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་བཞག་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་ཟེར་དེ་གང་ཟག་ཕར་ཕྱོགས་དེ་ག་དབུགས་གཏོང་ལེན་དང་ཨ་ནི་རྩོལ་བ་བྱས་ནས་དཀའ་ལས་རྒྱག་མི་དགོས་མཁན་དེ་ཚོ་ལ་མ་ཟིན་པའི་འགྱུར་བ་ལས་སྐྱེས་པའི་སྒྲ་བཞག་ད་ཟིན་བྱེད་ལ་བརྟེན་མི་བརྟེན་ཅིག་སླེབས་ཀྱི་འདུག་བ། ཟིན་བྱེད་ལ་བརྟེན་པའི་སྒྲ་ཟེར་དེ་ག་རེ་ཟེར་ན། བརྗོད་བྱ་གོ་རྒྱུ་ཡོད་མཁན་དེ་ལ་ཟིན་བྱེད་ལ་བརྟེན་པའི་སྒྲ་བཞག་ བརྗོད་བྱ་ལ་གོ་རྒྱུ་མེད་མཁན་དེ་སུན་ཆད་ལ་མི་བདེ་བས།